ལགས་སོ་ཟེར། གཉིས་པ་སོང་ཞེས་ཐབས་ཡིན་ནོ་ཟེར། ལགས་སོ་ཟེར་ནས། གཉིས་པ་སོང་ཞེས་སླ་བ་བརྗོད་པ་ནི། ཡང་། བདག་ནི་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲུག་པའི་ཆོས་ཀྱང་མི་བྱེད་ཅིང་ཟེར་གསུང་གོ་ནོ་དེ་འདྲ་རྒྱག་རྒྱུ་སླ་བ་བརྗོད་གོ་ནོ། གཞན་གྱི་སྲོག་མི་གཅོད་པ་དང་། གཞན་གྱི་ནོར་མཐུ་དང་འཇབ་བུ་དང་གཡོ་སྒྱུ་སོགས་ཀྱིས་མི་ལེན་པ་དང་། འཁྲུག་པའི་ཆོས་མི་བྱ་བ། རྫུན་གྱི་ཚིག་མི་སྨྲ་བ་དང་། སྐྱོན་གྱི་གཞི་བུད་མེད་དང་ཆང་ལ་བརྟེན་པ་དེ་ནི་ཉེས་པ་ཐམས་ཅད་ཀྱི་གཞི་རེད་ཟེར་འདུལ་བ་ན་གསུང་གོ་ནི་རེད། ད་ཁྱོད་བུད་མེད་དེ་འདི་ག་ལ་རུང་རྒྱལ་པོའི་ཕོ་བྲང་ག་ལ་གི་བུ་བ་ཉང་བོ་ག་ལ་རེད། ད་རྒྱལ་པོའི་ཕོ་བྲང་ཞིག་འཇོག་དགའ་བོ་ནི་རེད་བ། ཅུང་ཁོང་བ་རྩ་ཡ་ལེ། ད་དང་ཐོག་ཤོད་མི་ཧིག་རྒྱུ་ཀི་ཤེས་དང་ནི་ར་ཐོག་ཤོད་ལ་ཧིག་རྒྱུ་རེད། ད་སྐྱིད་པོ་ཡོད་རྒྱུ་རོགས་གནང་རེད། བྱས་ཡོད་འདི། དེ་ཐོག་ཤོད་ཧིག་ན་ཧྲ་གི། ཤེལ་སྒོ་ཆེ་ན་ཧྲ་གི། ད་དེ་མོ་རེད། ད་ལྟར་ཤེལ་སྒོ་ཆེ་གི་ཞིག་ནང་བཟོ་དེ་མོ་འདྲ་འདྲ་ཡིན། ནང་རི་ནང་བ་བཏང་སོང་ནང་ཀ་ད་དགེ་བཤེས་ཆུ་ནང་རི་ནང་ས་བདུན་དང་ཆ་རི་མ་རི་དང་ད་དེ་མོ་དེ་ཡོད་གོ་ཀ། ད་ཡང་ལོངས་སྤྱོད་མང་ན་དེ་མོ་གི་སྐྱོན་ཡོང་ནི་རེད། མི་ཧྲ་ནོ་རེད། ཆ་ཆ་མ་ཆ་ཡི་དགོས་དོན་མེད་གམ། ཡང་དམིགས་བསལ་གྱི་སྐབས་ཡོད་གམ། ད་ཡང་ཤེས་པས་ན། རྫུན་ཚིག་མ་སྐྱོན་གྱི་གཞི་ཆང་མི་གཏོང་བ་དང་། གདན་ཁྲི་མཐོན་པོ་དང་། དེ་རེད། ཡང་ཉེ་གནས་ཀྱི་དུ་ས་ཧོན་ད་སོང་བག་ཡོད་བརྟུལ་ཞུགས་ལྷག་བསམ་ཞིང་། ད་དེ་ནས་ཡང་བག་ཡོད་ཀྱི་ཡན་ལག་ཟེར་ཡོད་གི། བརྟུལ་ཞུགས་ཀྱི་ཡན་ལག་ཟེར་ཡོད་གི། ད་ལྟ་གཞི་གཅིག་དེ་བཞིན་གསུམ་རུང་རེད། དེ་རེད། སྐྱོན་གྱི་གཞི་ཆང་མི་གཏོང་བ་དང་། གདན་ཁྲི་མཐོན་པོ་ཁྲི་གང་ཡན་ཆད་ཀྱི་སྟེང་གི་འདུག་ཅེས་བྱ་མོ། ཡང་དམིགས་བསལ་གྱི་སྐབས་ཆག་གི། ད་ཁྱོད་འབོག་བདུན་ཚག་པ་མོ་ངེས་གཞི་མི་འབྱུང་བའི་ཆེད་དུ་རེད། ཡིན་རྒྱུ། ཡང་ཁྲི་ཟིག་ཁྲི་གང་གི་དང་དེ་ལ་ཀ་འབོག་བདུན་མོ་ཙོག་བཏང་ན་ལྟུང་བ་དངོས་གཞི་འབྱུང་ནི་མ་རེད། ད་ལྟ་ཡི་གང་། གདན་ཁྲི་མཐོན་པོ་དང་རིན་ཐང་ཅན་གྱི་གདན་ཆེན་པོ་ལ་མི་འདུག་པ་དང་དེ་མཐོན་པོ་དེ་མོ་དེ་ཡང་ཁྲི་སྟན་ཆེན་མཐོ་ཅན་པོ་ཆེན་པོ་ཅན་པོ་རིན་ཐང་ཆེན་པོ་ཅན་པོ་དེ་ནས་ཉེ་གནས་ར་དེ་སྟེར་རྒྱུའི་ད་སོ་ཡང་ཚིག་བཤད་དགོས་ནི་ར་ཡང་ཨ་ཅུ་དེ་རང་ནང་ཀ་ཧྲ་ཕ་ཅན་པོ་ཡང་ཧྲ་ཕ་ཅན་པོ་བཏང་གི། ཡེ་ཐུ་ཡེ་ཐུ་ཁྲི་ཚོ་གཉིས་དགོས་ནི་རེད། ཁྲི་ཚོ་གསུམ་དགོས་ནི་ད་དུ་མོ་དུ་བཤད་རྒྱུ་མང་ག་ཡང་ཀ་ད་ཚོ་རུ་ཀ་ཡང་ཨ་ཅོ་འདུག་མི་དགོས། ཨ་ཅོ་ཨོང་ཅག་ཨོང་དང་བདེ་མོ་ཟེར་ན་ད་ལྟ་རིན་ཐང་ཆེ་ནས་དེའི་ལག་པ་ན་བྱ་བ་བྱེད་རྒྱུ་མེད་གམ། ད་ཚོ་ཐུགས་འདང་གནང་དགོས་ནི། ཡང་ཨ་ཆུ་བ་ནི་ཅན་པོ། ད་ཅན་པོ། རིན་ཐང་ཅན་གྱི་གདན་ཆེན་པོ་ལ་མི་འདུག་པ་དང་། དུས་མ་ཡིན་པ་ཕྱི་དྲོའི་ཁ་ཟས་མི་ཟ་བ་དང་དེ་རེད། ད་ཕྱི་དྲོའི་ཁ་ཟས་ཟ་བའི་ཚེ་ཆི་མོ་ཟིག་རེད་ཟེར། ད་ཡང་སྔོན་ཚོ་ར་ཟིག་ཡོད་ཟེར། ཡང་འདུལ་བ་རྒྱ་མཚོའི་སྙིང་ཞལ་ལུང་བཟོ་འདོན་གྱིས་ད་དེ་མོ་དུས་སྐབས་ཡང་ཙི་གེ་ཙི་བཤད་དང་། ཉི་མ་ཤར་གི་ནས་སྔ་དྲོ་གུང་ཕྱི་དྲོ་ཟེར་ཐག་བཅད་ནི་རེད། ཁོང་ཨ་ཁུ་འཇིགས་མེད་བདེ་སྲུང་དང་ཁོང་རིགས་ཀྱི་ང་ཚོ་མཁན་པོ་རེད། ཁོང་རིགས་ད་དགེ་བའི་བཤེས་གཉེན་ཆེན་པོ་དེ་མོ་ཤོད་མ་མྱོང་ཟེར་ནི་རེད། ཡང་ཡ་མཚན་མཉམ་མེད་ཇོ་བོ་ཆེན་པོའི་སྤྲུལ་བ་རེད། ད་མདོ་སྔགས་ཉ་ང་ཨ་ཁུ་ཤོག་གུ་ཚོ་མི་དགའ་ནི་ཅན་པོ་རེད། ཤོག་གུ་དང་ཁུ་ཆོ་ཤོག་གུ་དེ་ཅན་པོ་ཅིག་མི་དགའ་ནི་བཤད་ནི། དེ་ནི་རྫ་གི་ཤིང་ང་ཨ་ཁུ་ཤོག་གུ་ཤོག་ཁ་ད་འདི་ཐ་བ་གི་ཤོག་ནི་ཡང་ནི། ད་དུས་ད་ཚོ་ང་འབྲོག་ན་བ་ནི་ར་ངའི་འབྲོག་ཡར་ལངས་ནས་དེ་ཡི་ད་དགོང་མོ་ཟིག་ང་ཆོ་ཡར་ཁ་ན་ཁོང་རུ་ཨ་ཁུ་ངི་ནང་ལ་ཉལ་དང་། དེ་ཀི་ཡིན་ད་ར་འབོ་ཀོ་གི་ཟིག་གི། དེ་ནས་ང་སོང་ནས་ར། ཨོ་ད་ཨ་ཁུ་འཇིགས་མེད་བདེ་སྲུང་དང་ཧེབ་དང་ད་ཟིག་ད་ཁོ་ཤོག་ཟིག་གོ་གི་ད་ཟིག་དེ་མོ་ཟིག་སོང་། ད་དེ་མོ་མདོ་སྔགས་གཉིས་ཀ་མཁས་པ་ཟིག་ད་དཀོན་ནི་རེད་གོ། དེ་ནི་ངས་ཤི་ར་ལ་དེ་ནི་ང་དེ་དཔེ་ཁྲིད་ལ་འགྱོ་གི་མི་ཅིག་ག་ཆེ་རྒྱུ་ཡིན་དེ་ཟེར་ནས་བཞག་པ་དེ་ཟེར་ནས་ད་ངི་ཆུ་ལས་རྒྱུ་དེ་མོ་ཟིག་ཐོག་དམན་མཐོ་ཐུག་དེ་མ་རེད། ད་ཅང་འགོར་རྒྱུ་མ་རེད་གསུངས། དེ་ནས་ང་15འི་དགོང་མོ་ཡིན་ན་ཅིག་ཡིན་ག་ཟེར། ང་གི་ཞོག་གོ་ང་བའི་ཉི་ཁི་སི་མ་ཞག་ནི་རེད། དེ་ཡི་དང་ད་དེ་མོ་ཤོར་འགྱོ་བ་ནི་མ་རེད། ད་མདོར་ན་ནི་ག་ཐོག་མ་ཟླ་བ་ཟེར་བྱུང་ནོ་གོ་བསམ་གྱིས་མི་ཁྱབ་པ་ཡིན། དེ་ནས་ད་ཕྱིར་ཉོན་ཡིན་ད་ཅིག་ད་བླ་མ་ལས་ཁང་སྟེང་ནང་དྲིལ་ལས། ད་ཨ་ལོ་འདིར་སོང་ནང་ཅུང་ག་ར་ལོང་ཡིན་དེ་རིགས་དང་དེ་ཁྱེར་རེད། དེ་གི་ནང་ནས་ད་23་གི་ཉི་མ་དེ། 23་གི་ཨ་མཆོད་གྲྭ་ད་བཞག་ཡོད། ང་དགེ་རྒན་བཀའ་དྲིན་ཅན་དང་ཞིག་དང་ནི་ཨ་ཁུ་བློ་བཟང་དང་། ཨ་ན་ཏི་དགེ་རྒན་ཏི་མི་དགོས་ངས་ད་བཞག་ཡོད་དོ་གསུངས། ད་ཁ་བ་ཉ་འཛིན་གྲྭ་གཅིག་ཡིན་ནར་ངོ་ཤེས་པ་ཡིན་ནར། ངས་ད་བཞག་ཡོད་ཟེར། ཨ་ཁུ་སོག་ཕྲུག་སྔོན་ལ་ད་བཞག་ཡོད་ཟེར། ཡང་ངོ་ཤེས་ཟེར་ཡ་རྒན་པ་ཟེར། ཨོ་ལོང་ཁམས་པ། ཡིན་ད་རེད། 23་གི་ནང་འདི་ནམ་ལངས་མ་ལངས་ཞིག་གོ་གི་ཨ་ཁུ་སོག་ཕྲུག་སྔོན་ལ་སྒོ་ནང་ཐོན་འདུག་གི། ཐོན་འདུག་གི། ཨ་ཁུ་ཆེ་གི་ཟེར། ཨ་ཁུ་ད་ཤག་གི་ད་ལོག་དེ་ཟེར། ཨོ་ད་ང་འགྲིག་དགོས་ཟེར་གི་ཅུག་ཟེར་ཡིག་ད། ཨོ་ཀེ་ཧ་ར་ཤ་ས་འདྲ་དེ་མོ་ཉོ་ནི་མ་ཉ་ཚེ་ཉོ་ཚེ་འདྲ་ཟེར་ནི་རེད། དེ་མོ་ལྟ་རེད། ཡང་ཨ་ཆུ་ད་ཧ་མ་གོ་ནོ། ལུས་ལ་དེ་མ་ཡིན་པར་ཕྱི་དྲོའི་ཁ་ཁོང་ཨ་ཁུ་འཇིགས་མེད་བཟང་གི་སངས་རྒྱས། ད་དགེ་རྒན་བཀའ་དྲིན་ལ་ཁོང་རིག་གི་འདིའི་ཁྲིད་ལ་སོགས་པ་བྱེད་རྒྱུ་དུ་སོང་། ད་ཁ་བ་ཅུ་ཧེ་ཁྲི་ནང་དང་། ཚེ་འདི་ཁོང་རིག་གི་འབྲེལ་འཇོག་ནི་རིག་གི་རི་ཁྲི་ཞུ་གི་ཞིག་དང་། ད་ལྟ་སོགས་བཏང་ནས་ད་ཨ་ཁུ་ཚུལ་ཁྲིམས་ཤོག་གོ་ཨ་ཁུ་གྲགས་པ་ཤོག་གོ་དེ་ཡིན་བཞིན་དུ་ད་ད་ལྟོ་ཁུ་ཆོ་བློ་བཟང་ཤོག་གོ་ལྟར་ད་ཧ་ནོ་ད་ཤོག་ར་དཔེ་ཁྲིད་ཟི་བ་གི་དེ་ནས་ད་ཁོང་རིག་གི་ཧ་ནོ་སོགས་བཞིན་ད་ཁོང་རིག་བྱེ་བ་ཧྲ་གོ་དུ་ཟེར་གོ་གོང་ཚིག་ནང་ནས་ད་ཁ་ཙེ་པོ་ཙེ་ཁུ་ཆུ་ཉེ་ད་ད་དེ་ཁ་བཙོང་གོ་ནོ་འབྲོག་པ་ཆུ་ཁ་ཁེར་ཡང་བཙོང་གོ་ནི་རེད། ཡང་དེར་ཨ་ཁུ་ཁ་ཉེ་ཡོད་དེ་ད་དེ་མོ་རེད་ཡང་ནི། ད་དེའི་ཐག་ཐག་ཨ་ཁུ་སྐལ་བཟང་ན་རི་རི་ཏུ་ཞིག་ནང་ད་ཁོང་རིག་དེ་ད་དུས་ཚོད་གཅིག་གཉིས་ལ་ཀན་ད་འགོར་སོང་ད་ད་ཧ་གི་འགྲིག་གི་མེད་གི་ད་དེ་ནས་ད་ཀོ་པ་འདྲ་རུ་བཞག་ནས་ཟོག་གི་ཨ་སྐལ་བཟང་དེ་མོ་ཟི་ཡིན་ནི་མ་རེད་གོ། ཉི་མ་ཤར་གི་ནས་སྔ་དྲོ་དགོང་ཕྱི་དྲོ་ཟེར་བྱས་བྱུང་ཉི་མ་འཇའ་རོགས། དེ་ཡི་ཆ་བཞག་ན། དེ་ནས་ད་དུས་ཚོད་གཅིག་གཉིས་ཡོད་ཀྱི་ན་དུས་ཚོད་བཞི་རེ་བཞི་རེ་ཐམ་དང་ནི་ར་དུ་སོང་། དེ་ནས་གོང་དུ་ཀོ་ཟེ་དང་གི་ད་དོ་སྐར་མ་གང་དོ་ཟེ་མ་ཧ་ར་དེ་རེ་སོང་ན་ད་ཁྱོད་སྐར་མ་གང་དོ་ཟེ་ག་གོང་འཇོག་གི་རེད་ཐ་བ་འཇོག་ནི་རེད་དུ་སོང་། དེ་རེད་དེ་ག་ད་དེ་གི་ནས་བཟུང་སྟེ་བསྙེན་གནས་ར་དུ་བྱ་ལོ་ད་ཕྱི་དྲོ། དུས་ཚོད་གསུམ་ཐུག་ཚེ་ཚར་གི་ཤི་བ་གཏོང་འདྲ་ད་ཆོག་པ་རེད། ད་གཅིག་ཚིག་ཚིག་གི་ཐོག་ནས་གཅིག་གཉིས་གཅིག་གཉིས་གསུམ་དུས་ཚོད་བཞི་ཐོན་རྒྱུ། ད་དེ་མོ་ཡིན་ན་ཆོག་སོ་གི་དུ་ཟིན་ད་དེ་བཤད་དགོས་ནི་རེད། ད་བསྙེན་གནས་སྟེར་ནི་ར་རྒྱ་དག་ཡིན་འདི་རུ་ཀིར་རྒྱ་དག་ཡི་དེའི་ནང་ན་དམིགས་བསལ་ཆང་ང་དམིགས་བསལ་མེད་གི་རྩ་བ་བཞི་བོ་དམིགས་བསལ་མེད་གི་དེའི་ཧ་ཆ་ནས་ཁྲི་སྟན་ཆེ་མཐོ། དཀར་ལོ་སོགས་བྱེད་རྒྱུ་རེད་འདི། དམིགས་བསལ་ཡོད་གི་ཟིན། དམིགས་བསལ་ཡོད་འདི་ཡི་ཐག་ཆོད་ན་ཞིབ་མོ་གནང་ཞིག་དམིགས་བསལ་ཡོད་ན་ཡང་རྒྱལ་བུ་ཚོ་སོང་བ་ཤོག་ནས་ཨ་ལོ་ལོང་ཟེར་རྒྱུ་ཡོད་ན། ཡང་དཀར་ཤིས་ཟེར་རྒྱུ་ཡོད་ན་རེད། ཡང་དེ་མོ་དེ་དམིགས་བསལ་ཡོད་ན་རེད། ཡང་བ་ནི་མ་རེད། ཡང་ཕྱོགས་ནས་ལ་ཉི་མ་ཚོ་དེ་ཚོ་ཁྲི་སྟན་ཆེ་མཐོ་རྒྱ་མོ། ཡང་འདིའི་ཐོག་གི་བདུད་ཟེར་རྒྱུ་ཡོད་ན། ཡང་དེ་མོ་དེ་རྒྱལ་པོ་རེད་དེ་བཀའ་བབས་ན་འདུག་དགོས་ནི་རེད། ད་དེ་ས་འོས་དགོས་ནི་རེད། ཡང་ཕྱི་དྲོ་ག་ཚོད་ཟ་བ་འབྲོག་པ་ཚོ་དེ་ཚོ་ཡིན་རི་བཀའ་བཏང་ནི་རེད། ཡང་དེ་བྱེད་རྒྱུ་ད་ཚོ་རེད་ད་བྱ་བ་མང་གི་མོ། གྲོང་བ་དེ་བྱ་བ་ཧ་ཅང་མང་གི་མོ། འཚོ་བ་ཞན་གི་མོ། ཡང་དེ་ཚོ་བྱེད་རྒྱུ་ད་ཚོ་དེ་དམིགས་བསལ་རང་ནི་རེད། ཕྱི་རོ་རི་བཏང་ནས་ཡང་ཙི་གེ་ཙི་སོགས་བཏང་རེད་ཆོག་ནི་རེད། སྐྱོ་ཡོང་ནི་མ་རེད་དེ་དམིགས་བསལ་རྒྱག་དགོས་རེད། ཡང་ཆང་ཙི་ག་ཙི་ག་དམིགས་བསལ་རང་ནི་མ་རེད་དེ་དེ། ཡང་ལ་ལ་ཚོས་བསྙེན་གནས་སྟེར་རྒྱུ་ད་ཚོ་ཆི་ཟིག་བྱེད་གོ་གི་ད་སྔོན་ན་བཤད་བཤད་དང་། རྒྱན་གསར་བའི་མི་རྒྱམ་སྐེ་གི་རྒྱན་འདྲ་དེ་རུ་དུ་ཆོག་ནི་མ་རེད། དེ་མོ་འདྲ་ཟེར་ནས་ཡང་ཟེར་གོ་ཡང་འདི་བའི་ཐག་ཆོད་ན་རྒྱན་གསར་བའི་མི་རྒྱམ་པ་དེ། མི་རྒྱན་རྣམས་ནི་ནང་བར་དུ་བསྙེན་གནས་ཡན་ལག་ཚང་བར་ནང་བར་གཞན་ལས་ནོད་པར་བྱ་ད་དེ་རེད། རྒྱན་གསར་བའི་མི་རྒྱན། སྔོན་ན་དག་བཞག་གོ་ནོ་ད་ལེན་ཉན་ནི་མ་རེད། དགོས་ནི་མ་རེད། ཕྱི་རུ་སྣ་ཐོག་རྒྱུན་དུ་ཐོག་གདོང་ནི་ལེན་དགོས་ནི་མ་རེད། ཡང་ཕྱི་རུ་སྐེ་རྒྱན་ཡོད་ན་ལེན་དགོས་ནི་མ་རེད། ད་གྲོང་བ་ཚོའི་རྣམ་རྟོག་ཡེད་རྒྱུ་ཟེར་ནི་རེད། ཁོང་རིག་གི་འདི་ཡི་ཆེ་མཚམས་དུ་ཨ་ཅེ་ཁྱིམ་པ་ར་གང་ཡིན་སོ་དེ་དེ་ཡི་སྐྱེ་བ་འདི་ནི་ནུས་སྟབས་ཀྱི་ཡང་ཐུགས་འདང་གནང་དགོས་ནི་དེ་ཅང་མ་རེད། ཡང་དེའི་ཐབས་ཀྱིས་འཕགས་པ་དགྲ་བཅོམ་པ་རྣམས་གར་དང་གླུ་ལ་རིན་པོ་ཆེའི་ཕྲེང་བ་དང་རྒྱན་ལ་སོགས་པ་དང་གར་དང་གླུ་ལ་སོགས་པ་སྤང་བར་བྱའོ། དེ་དག་ཇི་ལྟར་སྤངས་ན་འཕགས་པ་དགྲ་བཅོམ་པ་རྣམས་ཀྱིས་ཇི་ལྟར་འདི་ན་གསུང་གོ་ནང་དུ་བྱ་མོ་ཡང་། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། ཡང་སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤོང་། དེ་རེད། སངས་རྒྱས་མྱུར་དུ་ཐོབ་པར། བྱང་ཆུབ་མྱུར་དུ་ཐོབ་པར་ཤོག་ཟེར་ན། དགྲ་བཅོམ་པ་རྣམས་ཀྱིས་དུས་རྟག་ཏུ་སྲོག་གཅོད་པ་ལ་སོགས་པ་བརྒྱད་པོ་མི་བྱེད་པ་ལྟར་བདག་གིས་ཀྱང་དེ་བཞིན་དུ་སྤང་བྱ་བརྒྱད་པོ་དེ་དག་སྤང་བར་བགྱིའོ། དེའི་འབྲས་བུ་སྡུག་བསྔལ་མང་སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ཅེས་བྱུང་། མནར་བའི་འཇིག་རྟེན་སེམས་ཅན་ཐམས་ཅད་སྲིད་པའི་མཚོ་ལས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་ད་ཧ་ཅང་གི་སྡུག་བསྔལ་མྱོང་ས་བོ་འཁོར་བ་རྒྱ་མཚོ་ཡིན་ནོ། དེ་ལས་སྒྲོལ་བར་ཤོག་ཅིག་ཅེས་སྨོན་ལམ་བཏབ་པའོ། ཚུལ་ཁྲིམས་རྣམ་དག་གི་གཟུངས་ཨོཾ་ཨ་མོ་གྷ་ཁི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཀྲྀཏ་ས་ཏྭ་མ་ཧཱ་བུ་ཀུ་ཏ་བཛྲ་དྷ་ར་དྷ་ར་ས་མན་ཏ་ཨ་ལོ་ཀི་ཏེ་ཧཾ་ཕཊ་སྭཱ་ཧཱ་ཟེར་ནས། ད་ཅི་ཡི་སོང་ནས་ཚུལ་ཁྲིམས་རྣམ་དག་གི་སྔགས་ཀྱི་དེའི་དོན་བསྒྱུར་ཡིན་ལགས་སོ། ཡང་སྒྲ་བསྒྱུར་ཡིན་འདྲ་དང་ད་ངས་མི་ཤེས་གི། ཡང་ཨོཾ་ནི་སྔགས་ཀྱི་མགོ་འདྲེན་དང་། ཨ་མོ་གྷ་ནི་དོན་ཡོད་པ་ཟེར་དང་། ཤི་ལ་ཚུལ་ཁྲིམས་ཀྱི་མྱིང་རེད། སམ་བྷ་ར་ཚོགས་ཀྱི་མྱིང་རེད། ན་མི་ས་ར་ཏ་དང་ཀ་ཏ་ཨ་ལོ་ཀི་ཏེ་སམ་བྷ་ར་སམ་བྷ་ར་ཟེར་གོ་ནོ་ཚོགས་འགྲོ་ཡང་དག་པར་འགྲུབ་པའི་ངོ་བོ། འདི་རེད། ཡང་ས་ར་བསྒྱུར་ན་ན་ར་ཚོགས་དང་བྷ་ར་བྷ་ར་རྒྱས་པ་རྒྱས་པ། མ་ཧཱ་ཆེན་པོ། ཤུ་དྡྷ་དག་པ། ས་ཏྭ་ནི་སེམས་དཔའ། ཨུ་མ་བུ་ནི་རྣམ་པར། བུ་ཁུ་ཏ་བརྒྱན་པ། ཡང་བླ་མ་ཁྱད་པར་བ་ཙོག་གི་ད་སྤྱན་རས་གཟིགས་ཡིན་ནི་ཙོག་གི་ད་བརྒྱན་པ། བཛྲ་ཞི་བ། དྷ་ར་དྷ་ར་འཛིན་པ་འཛིན་པ། ད་དྷ་ར་འཛིན་པའི་སྐད་དོད་རེད་གསུངས་པ། འཛིན་པ་འཛིན་པ། ས་མན་ཏ་ཨ་ཝ་ལོ་ཀི་ཏེ་ནི་ཀུན་ནས་གཟིགས་པའོ་ཟེར་ནོ། སྤྱན་རས་གཟིགས་གཟིགས་ཁ་འདི། གསུམ་པ་ཕན་ཡོན་ལ། དེ་ར་ད་ཕན་ཡོན་བཤད་རྒྱུ། སྤྱིར་མཐའ་ཡས་ཀྱང་བྱེ་བྲག་ཏུ་སྲོག་གཅོད་སྤོང་བའི་ཕན་ཡོན། ཚེ་རབས་ཐམས་ཅད་དུ་ཚེ་རིང་བ་དང་ནད་མེད་པ་དང་གཟི་བརྗིད་རྒྱས་པར་འགྱུར་རོ། མ་བྱིན་པར་ལེན་པ་སྤོང་བས། ཚེ་རབས་ཀུན་ཏུ་ལོངས་སྤྱོད་ཕུན་སུམ་ཚོགས་པ་དང་། ད་རྐུ་མ་ཡིན་ན་ལོངས་སྤྱོད་འབྱུང་རྒྱུ་རེད་མོ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ། ཁུ་གི་ཧ་ཡང་དབུ་མ་རིན་ཆེན་ཕྲེང་བའི་ལུང་དེ་ལྟ་བུ་རེད་མོ། ཡང་དེ་ཚོ་ར་ཤེར་ཕྱིན་གྱི་མདོ་རྒྱུད་རིན་པོ་ཆེ་ན་གསུང་གོ་ནོ་ལྟར། བྱང་ཆུབ་སེམས་དཔའི་སྦྱིན་པས་ཡི་དྭགས་འགྲོ་བ་དབུལ་བ་དང་ནི་དེ་བཞིན་ཉོན་མོངས་ཐམས་ཅད་གཅོད་ཚེ་ལོངས་སྤྱོད་མཐའ་ཡས་རྒྱུ་ར་ཐོབ་མི་འགྱུར། མ་འོངས་པའི་ཧ་ཡང་གི་མ་མཐོང་བའི་ཧ་ཡང་། ཨ་ཅོ་མཐོང་རྒྱུའི་ཧ་ཡང་ཟེར་བ་གི་ཟིག་ག་ན། ཚེ་འདི་ཨ་ཅོ་རིག་རྒྱུའི་ཧ་ཡང་ཟིག་ག་འབྱུང་རྒྱུ་ཡོད་གི། ཚེ་རབས་ཕྱི་མའི་དུས་ཚོད་རུ་ཀ་ཡང་མི་མཐོང་ནུས་སྟབས་ཀྱི་མ་མཐོང་བའི་ཧ་ཡང་འདྲེ་དེ་ཟིག་ག་ན། སྦྱིན་པ་བཏང་ན་ད་ཡི་དྭགས་ཀྱི་སྐྱེ་བ་ལེན་རྒྱུ་ཆད་འགྱོ་གི་ད། བྱང་ཆུབ་སེམས་དཔའི་སྦྱིན་པས་ཡི་དྭགས་འགྲོ་བ། དེ་ནས་དབུལ་བ་གི་མི་ལོག་གི་དེ་ཧ་ཡང་བཤད་པ་ནི། ལོངས་སྤྱོད་ཕུན་སུམ་ཚོགས་པ་དང་འཁྲིག་སྤྱོད་སྤོང་བས་ཚེ་རབས་ཐམས་ཅད་དུ་གཟུགས་མཛེས་ཤིང་དབང་ཚང་བར་འགྱུར། རྫུན་ནི་སྤོང་བས་གཞན་གྱིས་མི་བསླུ་ཞིང་། ཡང་ངག་ག་ར་ཨོ་ད་ད་ད་ཡི་བཤད་པ་ད་ཨོ་དེ་དེ་ཡིན་ནི་རེད་ཟེར་ནས་དེ་མོ་ད་ཨ་ཆུ་ཉེ་ཟེར་ཡོད་ནི་རེད། དེ་ཁོ་ཚོ་རྫུན་སྤོང་བཏང་མི་ཐབས་ཀི་རེད། ཨོ་ད་ད་ཡིན་ནི་རེད་གོ། དེའི་སྐད་ཆ་ད་བདེན་ནི་རེད། ད་ལ་ལ་ཚོ་ད་དེའི་སྐད་ཆ་ཉན་རྒྱུ་ཡོད་ནི་མ་རེད་གོ། རང་ཡིན་ངེས་པ་ཅང་ཡོད་ནི་མ་རེད། དེ་མོ་ཟེར་ས་ཚོ་ད་ཁོ་གི་རྫུན་བཤད་རྒྱུ་མང་སོང་ནི་རེད། ཡིན་རྒྱུ་ད་གི་རེད། ད་དེང་སང་རྫུན་བཤད་རྒྱུ་དགའ་གི་མོ། མི་ཧྲ་གི་མོ། ཡང་རྫུན་བཤད་མགོ་གཡོག་ད་སྐྱ་སེར་གཉིས་ཀྱིས་བཤད། རྒྱལ་ཁབ་ཀྱི་མགོ་གཡོག་ཡོད་ར་ཡོད་ཚད་པོ་རྫུན་བཤད་ནས་ཨ་ནི་གི་ཟེར་ནས་ཡོད་ནི། ད་གནས་སྐབས་གནས་སྐབས་བཤད་འོ་གི་རྫུན་བཤད་ནོ་ཨོ་ལོ་བཏང་ན་ངོ་ཚ་རྒྱུ་ཡོད་ན། དེང་སང་དེ་མོ་ཟེར། ད་དེ་ཚོ་ལད་མོ་ཡིན་ཉན་ནི་མ་རེད། འདི་ཡང་ཐེག་ཆེན་གསོ་སྦྱོང་བླངས་ཡི་དགེ་བ་རེད་དེ་ཟེར་གི་ནི། ཨ་ཆུ་རྫུན་བཤད་དགོས་དོན་ཡོད་ནི་མ་རེད། ཡང་རྫུན་མང་བའི་སྐབས་ཡོད་གི་རེད། དེ་ཚོ་རིགས་ཀ་སེམས་ཅན་གཞན་དོན་འདྲ་དེ་མོ་ཡོད་གི། ཡང་ལུས་ངག་གི་ལས་བདུན་གནང་བའི་སྐབས་ཡོད་དེ་ཟེར། དེ་ན་སྐབས་ཡོད་ན་དགེ་སློང་ཟེར་ཡིན་ཐང་གི་ཆི་ཟིག་བྱེད་དགོས། བསླབ་པ་ཕུལ་ནས་ཁྱིམ་པ་ལ་གནང་བ་ཡིན། ད་མི་དགེ་10་གནང་བ། ཡང་སྲོག་གཅོད་པ། མ་བྱིན་ལེན་པ། རྫུན་བཤད་རྒྱུ། དེ་བཞིན་དུ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་འདི་ཚོ་ཐེག་ཆེན་གྱི་ས་མཐོན་པོ་བ་ལ་གནང་བཞག་ཡོད། དེ་ན་གནང་ན་ཆི་ཟིག་ཡེད་དགོས་ནི་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་པ་ཐུགས་སྲས་གཅེས་ནུས་སྟབས་ཀྱིས་བསླབ་པ་ཕུལ་ནས་ཁྱིམ།